ཉན་རང་དགྲ་བཅོམ་པ་རྟོགས་པ་ལ་སྤངས་རྟོགས་ཀྱི་ཡོན་ཏན་དང་འབྲེལ་བའི་སྒོ་ནས་རྟོགས་དགོས་ཀྱི་ཡོད་པ། དེ་ཡང་སྤངས་པའི་ཡོན་ཏན་དེ་ལ་ཡང་ཁམས་གསུམ་གྱི་ཕྲ་རྒྱས་ཐམས་ཅད་སྤངས་པ་དང་། རྟོགས་པའི་ཡོན་ཏན་ཡིན་ནི་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་པ། ཤེས་རབ་དང་ལྡན་པ་རྟོགས་དགོས་ཀྱི་ཡོད་པ། བྱས་ན་དེ་ཡང་ཉན་རང་དགྲ་བཅོམ་པ་དེ་ཡང་བྱས་ན་དེ་འདྲ་ཞིག་ཡིན་དགོས་ཡིན་རྟོགས་དགོས་ཀྱི་ཡོད་པ་ཡིན་ཙང་། དངོས་པོ་སྟོབས་ཞུགས་ཀྱི་རིགས་པའི་ཐོག་ནས་སྒྲུབ་དགོས་ཀྱི་ཡོད་པ། དེ་ང་ཚོ་ལེའུ་གཉིས་པ་ནང་ལ་དེ་གསུང་གི་ཡོད། ལེའུ་གཉིས་པའི་སྐབས་ཐོག་ལ་ཡང་། ད་ལྟ་ཚིག་དོན་སྡུག་བསྔལ་གཞུང་ཡི་མཐའ་རྣམས་ལ་ནི་མངོན་གྱུར་དེ་བཞིན་རྟག་འགྱུར་འདུ་བྱེད་ཀུན་དེ་བཞིན་པ་ལས་དཀའ་བ་ཡིན་ཞེས་པའི་སྐབས་ཐོག་ལ་ཡང་། རྣམ་བཤད་ཐར་ལམ་གསལ་བྱེད་དེའི་སྐབས་ཐོག་ལ་ཡང་། བྱང་སེམས་སྦྱོར་ལམ་པ་ཡང་དངོས་པོ་སྟོབས་ཞུགས་ཀྱི་རིགས་པས་འགྲུབ་སྟེ་གསུངས་ཡོད། བྱས་ཙང་དངོས་པོ་སྟོབས་ཞུགས་ཀྱི་རིགས་པས་འགྲུབ་ཚུལ་ག་རེ་རེད་ཟེར་དུས་སྐབས་ལ་ཡང་། བྱང་སེམས་སྦྱོར་ལམ་པ་རྟོགས་པ་ལ་ཡང་། བྱང་ཆུབ་སེམས་ཀྱིས་ཟིན་པའི་གི་ཐོག་ནས་སྟོང་པ་ཉིད་ལ་ཡང་ཞི་ལྷག་ཟུང་དུ་འབྲེལ་བའི་རྣལ་འབྱོར་ཐོབ་པ་ཅིག་རྟོགས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་དངོས་པོ་སྟོབས་ཞུགས་ཀྱི་རིགས་པའི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་གསུངས་ཡོད་པ། ད་དེ་དང་གཅིག་པ་རེད། ཉན་རང་དགྲ་བཅོམ་པ་རྟོགས་པ་ལ་ཡང་ཁོའི་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་དང་འབྲེལ་བའི་ཐོག་ནས་རྟོགས་པ་རེད་མ་གཏོགས། ཉན་རང་དགྲ་བཅོམ་པའི་གི་གཟུགས་ཕུང་རྟོགས་པ་ཙམ་གྱིས་ཀྱིས་ཉན་རང་དགྲ་བཅོམ་པ་རྟོགས་པས་མ་ཁྱབ་པའི་ཕྱིར་རོ། དེ་མ་ཁྱབ་པ་དང་ང་ཚོ་བཀའ་གདམས་པའི་ཐག་གཅོད་ནང་ལ་ཡོད་པ། ལོངས་སྐུ་ཡི་གཟུགས་ཕུང་མངོན་སུམ་གྱིས་རྟོགས་ན་ལོངས་སྐུ་མངོན་སུམ་རྟོགས་པས་ཁྱབ་ཀྱི་མ་རེད། མ་ཁྱབ་པའི་རྒྱུ་མཚན་བཀོད་ཡོང་དུས་སྐབས་ལ་ཡང་ལོངས་སྐུ་ཡི་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་གང་ཞིག་ལ་ཡང་ཀུན་གཞི་མི་འདོད་པའི་རྟགས་བཀོད་ཡོད་པ། དེ་ལ་དེ་གསུངས་ཡོང་དུས་སྐབས་ལ་ཡང་ལོངས་སྐུ་རྟོགས་པ་ལ་ལོངས་སྐུ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་ཞིག་རྟོགས་དགོས་ཀྱི་ཡོད་པ། དེ་རྟོགས་སོང་ན་ལོངས་སྐུ་ཡི་མཚན་གཞི་རྣམ་པར་ཤེས་པ་རྟོགས་དགོས་ཀྱི་ཡོད་པ། དེ་རྟོགས་སོང་ན་ལོངས་སྐུ་མཚན་གཞི་རྣམ་ཤེས་དང་རྣམ་མཁྱེན་རྟོགས་དགོས་ཀྱི་ཡོད་པ། ཀྱང་དེ་ཡིན་སོང་ཙང་ལོངས་སྐུ་གི་འཁོར་བྱང་སེམས་འཕགས་པ་དེ་གིས་ལོངས་སྐུ་མངོན་སུམ་གྱིས་རྟོགས་དགོས་མ་རེད་ཟེར་ན། ལོངས་སྐུ་གཟུགས་ཕུང་མངོན་སུམ་གྱིས་རྟོགས་ན་ཡང་ལོངས་སྐུ་མངོན་སུམ་གྱིས་རྟོགས་པས་ཁྱབ་ཀྱི་མ་རེད། བཀའ་གདམས་པའི་ཐག་གཅོད་ལུང་དུ་དྲངས་པ་ཡིན་ན་ཁོ་ན་རེ། བྱམས་པ་ཆོས་ཅན། ཆོས་སྐུ་ཐོབ་པར་ཐལ། དེ་བཞིན་ཉིད་མངོན་དུ་བྱས་པའི་ཕྱིར། དེར་ཐལ། དེ་མངོན་སུམ་གྱིས་རྟོགས་པའི་ཕྱིར་ཟེར། དེ་ལ་ཁ་ཅིག་གིས་ལན་གྱིས་ག་རེ། ཁ་ཅིག་གིས་ལན་ག་རེ་བརྒྱབ་ཟེར་ན། དེ་ལ་ཁ་ཅིག་གིས་འདིར་མ་ཁྱབ་སྟེ། ལོངས་སྐུ་མངོན་སུམ་གྱིས་རྟོགས་ན། ལོངས་སྐུ་མངོན་དུ་བྱས་པས་མ་ཁྱབ་པའི་ཕྱིར་ཏེ། དེ་ཡི་འཁོར་དུ་གྱུར་པའི་བྱང་སེམས་འཕགས་པ་གིས་ལོངས་སྐུ་མངོན་སུམ་གྱིས་རྟོགས་པའི་ཕྱིར་ཟེར་བ་ཡང་མི་འཐད་པར་ཐལ་གསུང་གི་འདུག་བ། དེ་དང་ཁ་ཅིག་དེ་གིས་ལན་ག་རེ་བརྒྱབ་རེད་ཟེར་ན། ལོངས་སྐུ་མངོན་སུམ་གྱིས་རྟོགས་ན་ལོངས་སྐུ་མངོན་དུ་བྱས་པས་ཁྱབ་ཀྱི་མ་རེད། ག་རེ་ཟེར་ན་ལོངས་སྐུ་ཡི་འཁོར་དུ་གྱུར་པའི་བྱང་སེམས་འཕགས་པ་དེ་གིས་ལོངས་སྐུ་མངོན་སུམ་གྱིས་རྟོགས་ཀྱི་རེད་དེ། ཡིན་ནའི་ལོངས་སྐུ་མངོན་དུ་བྱས་ཡོད་མ་རེད་བ་ཟེར་ན། ད་རང་ལུགས་དེ་བ་བཀག་ཡོད་ནི་ཞེས་ཟེར་བ་ཡང་མི་འཐད་པར་ཐལ་གསུང་གི་འདུག་མི་འཐད་པར་ཐལ། རྒྱུ་མཚན་ག་རེ་བཀོད་བཞག་ཟེར་ན། ལོངས་སྐུ་ཡི་གཟུགས་ཕུང་མངོན་སུམ་གྱིས་རྟོགས་ན། མངོན་སུམ་དུ་རྟོགས་ན་ལོངས་སྐུ་མངོན་སུམ་གྱིས་རྟོགས་པས་མ་ཁྱབ་པའི་ཕྱིར། འོ་དེ་གསུངས་ཡོང་གི་ན། རྒྱུ་མཚན་ག་རེ་བཀོད་བཞག་ཟེར་ན། དེར་ཐལ། ལོངས་སྐུ་ཡི་ཐ་སྙད་བཏགས་པའི་གི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་གང་ཞིག་ཀུན་གཞི་མི་འདོད་པའི་ཕྱིར་རོ། བྱས་ཙང་བཀའ་གདམས་པའི་ཐག་གཅོད་ནང་ཡང་ད་ག་རང་གསུངས་ཡོང་གི་འདུག་བ། ད་ག་ནང་བཞིན་ང་ཚོ་དགོངས་པ་རབ་གསལ་ནང་ལ། རྣམ་འགྲེལ་དགོངས་པ་རབ་གསལ་ནང་ལ་བྱས་ན་གཟིགས་སྟངས་གཉིས་ཟིན་ཡོད་བ། གཟིགས་སྟངས་གཉིས་ཟིན་ཡོད་རེད། གཟིགས་སྟངས་དང་པོ་ག་རེ་ཟིན་པ་རེད། ད་གིན་ག་རེ་ཟེར་བ། བཀའ་གདམས་པ་ཐག་གཅོད་ནས་གསུངས་པ་དང་གཅིག་པ་རེད། བྱས་ན་ལོངས་སྐུའི་གཟུགས་ཕུང་མངོན་སུམ་གྱིས་རྟོགས་ན་ལོངས་སྐུ་མངོན་སུམ་རྟོགས་པས་ཁྱབ་ཀྱི་མ་རེད། ད་གཟིགས་སྟངས་གཉིས་པ་དེ་ལ་ག་རེ་ལབ་ཡོད་རེད་ཟེར་ཏེ། དེ་ལ་ཡང་གཟིགས་སྟངས་གཉིས་པ་དེ་ཏོག་ཙམ་མི་འདྲ་བ་བྱས་ནས། ལོངས་སྐུ་ཡི་རང་སྟོབས་དང་གཞི་སྟོབས་ཀྱི་ཁྱད་པར་ཕྱེ་ནས། རང་སྟོབས་མངོན་སུམ་གྱིས་རྟོགས་པའི་བྱམས་པ་ཡོད། གཞི་སྟོབས་མངོན་སུམ་རྟོགས་པའི་བྱམས་པ་མེད་ཟེར་ནས་ཁྱད་པར་གཅིག་འབྱེད་པ་རེད། འོ་ད་གཟིགས་སྟངས་གཉིས་ཟིན་ཡོད་བ། འདུག་སྟེ་མ་ཀློག་པ་ཡིན་ན། བཀའ་འགྲེལ་དགོངས་པ་རབ་གསལ་ནང་ལ་དེ་ལ་ཁོ་ན་རེ། ལོངས་སྐུ་གི་ཡུལ་གྱི་རྣམ་པར་ཤེས་པ་ཆོས་ཅན། ངེས་པ་ལྔ་ལྡན་གྱི་གཟུགས་སྐུ་ཡིན་པར་ཐལ། ལོངས་སྐུ་ཡིན་པའི་ཕྱིར། རྟགས་ཁས་འདོད་ན། རང་མངོན་སུམ་གྱིས་རྟོགས་པའི་བྱམས་པ་ཡོད་པ་དང་མཚན་དཔེས་སྤྲས་པར་ཐལ། མཚན་གཞི་རྣམ་པར་ཤེས་པ་དེ་ལབ་ཡོད་རོ། འདོད་པའི་ཕྱིར། ལོངས་སྐུ་ཡིན་པར་འདོད་པའི་ཕྱིར། ངེས་པ་ལྔ་ལྡན་ཡིན་པར་འདོད་པའི་ཕྱིར་ན། རང་ལུགས་ལན་ག་རེ་བྱས། མ་ཁྱབ་སྟེ་གསུང་གི་འདུག་མ་ཁྱབ་སྟེ། དེ་ངེས་པ་ལྔ་ལྡན་ཡིན་པ། དེ་ངེས་པ་ལྔ་ལྡན་ཡིན་པར་ཐལ། དེ་ངེས་པ་ལྔ་ཚང་བའི་ཕྱིར། དེའི་སྟེང་དུ་ངེས་པ་ལྔ་ཚོགས་པ་ཡིན་པའི་ཕྱིར་ཏེ། རྣམ་ཤེས་དེ་ཡི་རྟེན་ལོངས་སྐུ་ཡི་གཟུགས་ཀྱི་ཕུང་པོ་ཉིད། ཨ་ནི་མཚན་དཔེས་སྤྲས་པ་དང་། ད་ངེས་པ་ལྔ་ལྡན་བཞག་ཡོང་དུས་སྒང་ལ་ཡང་ལོངས་སྐུ་དེ་རྣམ་ཤེས་དེ་ཡི་རྟེན། མཚན་གཞི་རྣམ་པར་ཤེས་པ་དེ་ངེས་པ་ལྔ་ལྡན་ཡིན་སྟངས་ག་རེ་ཟེར་ན། དེ་ཡི་རྟེན་གཟུགས་ཕུང་དེ་མཚན་དཔེས་སྤྲས་པ་དང་། ཨ་ནི་འོག་མིན་ཁོ་ནར་བཞུགས་པ་དང་། བྱམས་པ་གྱི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་ཞིང་། རྣམ་ཤེས་དེ་ཡི་རྟེན་ལོངས་སྐུ་གི་གསུང་གིས་ཐེག་པ་ཆེན་པོའི་ཆོས་འབའ་ཞིག་ཐེག་པ་ཆེན་པོའི་ཆོས་འདོམས་པར་མཛད་པའི་ཕྱིར་རོ་གསུང་གི་འདུག་བྱས་ན་དེ་བཀའ་གདམས་པ་ཐག་གཅོད་དང་མཐུན་པ་རེད་དོ། ད་གཟིགས་སྟངས་གཉིས་པ་ཟིན་ཡོད་དེ། ཡང་ན། ལོངས་སྐུ་ཡི་རང་སྟོབས་མངོན་སུམ་གྱིས་རྟོགས་ཀྱང་། རྟོགས་པའི་བྱམས་པ་ཡོད་པ་དང་། མཚན་དཔེའི་རྒྱན་ཡིན་ཡང་། དེའི་གཞི་སྟོབས་ལ་དེ་མི་རུང་བའི་ཁྱད་པར་རྒྱས་པར་ཤེས་པར་བྱའོ། གཞི་སྟོབས་གཞན་དུ་བཤད་ཡོད་དོ་གསུང་གི་འདུག་དེ་ལ་འདི་ཡིན་དུས་ག་ལ་ཡ། ད་འདི་ཁར་དོགས་གཅོད་བྱེད་སྟངས་བཀའ་གདམས་པའི་ཐག་གཅོད་དང་། ད་ག་ནང་བཞིན་བཀའ་འགྲེལ་དགོངས་པ་རབ་གསལ་བྱས། རྣམ་འགྲེལ་ཐར་ལམ་གསལ་བྱེད་ལེའུ་གཉིས་པ་ཡར་དྲངས་པ་ཡིན་ན། འདུག་ཟེར་ནས་ཕར་ཚུར་ཡང་དོགས་གཅོད་གནང་ཡ་འདུག་བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། ཉན་རང་ད་གིན་ང་ཚོ་ཚུལ་གསུམ་གྱི་རྟགས་བཀོད་པ་ཡིན་ན། ཉན་རང་དགྲ་བཅོམ་པ་ཆོས་ཅན། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་ཏེ། ས་དང་པོ་ཡོད་ཀྱང་། ཨ་ནི་བློ་ཡི་སྒོ་ནས་སེལ་གྱི་ནུས་མི་ནུས་པའི་གཅིག་པུ་ཡིན་པའི་ཚུལ་གསུམ་གྱི་རྟགས་ཡང་དག་བཞག་གི་ཡིན་ན། བྱས་ན། ཕྱོགས་ཆོས་གྲུབ་འོང་དུས་ཉིད་བསྒྲུབ་བྱ་གྲུབ་པའི་ཐལ་བ་དེ་སླེབས་ཀྱི་འདུག་ཉན་རང་དགྲ་བཅོམ་པ་རྟོགས་ཡོང་དུས་ཁོ་ཉན་རང་དགྲ་བཅོམ་པ་རྟོགས་པ་ལ་ཡང་བྱས་ན་ཁོ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་པ་དང་རྟོགས་པའི་ཡོན་ཏན། སྤངས་པའི་ཡོན་ཏན་དེ་ལ་ཡང་དགྲ་བཅོམ་པ་ཟེར་དུས་ག་ལ་ཁམས་གསུམ་གྱི་ཕྲ་རྒྱས་ཐམས་ཅད་སྤངས་པ་དེ་རྟོགས་དགོས་ཀྱི་ཡོད་རེད། བྱས་ན་དེ་ཡིན་པ་ཡིན་སོང་ཙང་། ཨ་ནི། ཚུལ་གསུམ་གྱི་རྟགས་ཡང་དག་ཆགས་ཀྱི་མི་འདུག་བ། བྱས་ན་དེ་འདྲ་ཡིན་དུས་ག་ལ་ཡ། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་གིས། རྒན་གྱིས་ད་ལྟ་དགོངས་པ་རབ་གསལ་གྱི། ག་རེ་ཟེར་གཞུང་དོན་བཤད་པའི་གི་ད་ལྟ་རྒན་གྱི་གསུང་པོད་བཞི་གི་ནང་ལ་པོད་དང་པོ་དེ་ནང་ལོགས་ལ་ཡ། ཐལ་འགྱུར་དེ་ཡང་བསྒྲུབ་བྱ་འཕེན་པའི་ཐལ་འགྱུར་མ་ཡིན་པ་གསལ་བར་གོ་ནུས་སོ་སྙམ་གསུང་གི་འདུག་བ། དེ་འདྲའི་གི་བྱས་ན་ད་ལྟ་ང་ཚོས་འཇུག་པ་རང་འགྲེལ་འདི་གསུངས་པའི་གི། འཇུག་པ་རང་འགྲེལ་འདི་གསུངས་པའི་གི་རིགས་པ་གསུམ་པོ་ཐལ་འགྱུར་གསུམ་པོ་དེ་ཐལ་འགྱུར་ཡང་དག་རེད་མ་གཏོགས་བསྒྲུབ་བྱ་འཕེན་པའི་ཐལ་འགྱུར་མ་རེད། བསྒྲུབ་བྱ་འཕེན་པའི་ཐལ་འགྱུར་བཞག་གི་ཡིན་ན་ཨ་ནི་རྟགས་ལོག་ཕྱོགས་ཆོས་ལ་རྟགས་སུ་ཚུལ་གསུམ་གྱི་རྟགས་བཀོད་པ་ཡིན་ན་རྟགས་ཡང་དག་ཆགས་ཀྱི་མི་འདུག་དེ་མ་ཟད་པའི་ད་ལྟ་ང་ཚོ་ཐལ་འགྱུར་བཀོད་ཡོང་དུས་ཡང་ཉན་རང་དགྲ་བཅོམ་པ་ཆོས་ཅན། ས་དང་པོ་ཡོད་ཀྱང་ཉན་རང་ག་ཟེར། ཉན་རང་བློ་ཡི་སྒོ་ནས་སེལ་གྱི་ནུས་ནུས་པ་དང་ཨ་ནི་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་གཅིག་པུ་ཡིན་པའི་ཕྱིར་ཐལ་འགྱུར་བཀོད་དགོས་རེད་བ། དེ་ཡང་ཐལ་འགྱུར་བཀོད་པ་དེ་ལ་ཡང་། ཆོས་ཅན་དེ་བྱས་ན་ཉན་རང་དགྲ་བཅོམ་པ་ཆོས་ཅན་ཟེར་གྱི་ཆོས་ཅན་དེ། རྒོལ་བ་གི་རྒོལ་ཕྱི་རྒོལ་གཉིས་ཀ་གི་ཚད་མས་གྲུབ་དགོས་ཡོད་རེད། ཞེས་གྲུབ་དགོས་ན་འོ་ན་ཉན་རང་དགྲ་བཅོམ་པ་ད་གའི་རྟགས་གསལ་གཅིག་པ་སླེབས་ཡོང་དགོས་ཞེ་ན་དེ་སླེབས་ཡོང་ནས་དེ་ལ་ཡང་རྒན་གྱིས་གཟིགས་སྟངས་ག་རེ་གནང་བ་རེད་ཟེར་ན། ཆོས་ཅན་དེ་ཉན་རང་དགྲ་བཅོམ་པ་དངོས་མ་ཡིན་པ་དང་གསུང་གི་འདུག་ཞེ་ན། དེ་འདྲའི་གི་ཉན་རང་དགྲ་བཅོམ་པ་ཆོས་ཅན་དེ་འདྲ་ང་ཚོ་ཐལ་འགྱུར་བཀོད་ཡག་གི་ཐལ་འགྱུར་ཆོས་ཅན་གྱི་ཉན་རང་དགྲ་བཅོམ་པ་དེ་ཡང་དགྲ་བཅོམ་པ་ཉན་རང་དགྲ་བཅོམ་པ་དངོས་ལ་བཞག་གི་མ་རེད། འོ་ན་ག་རེ་ལ་བཞག་དགོས་རེད་གསུངས་ཡོང་དུས་ག་ལ་སྤྱོད་འཇུག་རྣམ་བཤད་དང་དེ་ཚོ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཧ་གོ་གི་འདོད་པའི་ཆོས་ཀྱི་འདོད་པའི་དགྲ་བཅོམ་པ། ག་ཟེར་ད་ང་ཚོ་མ་སོང་ནས་རྒོལ་བ་གི་འདོད་པའི་གི་དགྲ་བཅོམ་པ། འོ་ཆོས་ཅན་བཙུགས་ཀྱི་ཡོད་རེད། རྒོལ་བ་འདོད་པའི་དགྲ་བཅོམ་པ་ག་རེ་ད་ང་ཚོ་གྲུབ་མཐའ་འོག་མ་རང་རྒྱུད་པ་དང་སེམས་ཙམ་པ་གི་འདོད་པའི་དགྲ་བཅོམ་པ་ཟེར་ཏེ་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་རེད་བ། བྱས་ན་མངོན་པ་ནས་བཤད་པའི་དགྲ་བཅོམ་པ། འོ་ཆོས་ཅན་དེ་རེད་མ་གཏོགས་དགྲ་བཅོམ་པ་དངོས་ལ་བཞག་གི་ཡིན་ན་དེ་ཡང་ཆོས་ཅན་ཚད་མས་གྲུབ་ཀྱི་ཡོད་མ་རེད། ང་འདྲ་དུ་བྱས་ན་དེ་འདྲ་ཡིན་སོང་ཙང་མངོན་པ་ནས་བཤད་པའི་དགྲ་བཅོམ་པ་ནི་དགྲ་བཅོམ་པ་མ་ཡིན་པའི་ཆགས་ཀྱི་ཡོད་རེད། མཐའ་དཔྱོད་ནང་ལ་དོགས་གཅོད་བྱས་ཡོད་བ། འོ་དེ་བྱས་ན་དེ་ཡིན་སོང་ཆོས་ཅན་དེ་ཉན་རང་དགྲ་བཅོམ་པ་དངོས་མ་ཡིན་པ་དང་། འོ་དེ་ལབ་དགོས་ཡ་དེའི་གནད་འགག་ཡོང་གི་འདུག་བ། ད་འདུག་སེ་ནས་འོ་ད་འདུག་སེ་བྱས་ནས་དོགས་གཅོད་གནང་དགོས་ནས་སྤྱིར་བཏང་ང་ཚོ། ཡང་ད་ལྟ་ང་ཚོ་རིགས་པ་དང་པོ་དེ་གི། འཇུག་པ་རང་འགྲེལ་འདི་གསུངས་པའི་གི་སྤྱིར་ན་འགྲེལ་པ་མཛད་པའི་དགོངས་པ་གསལ་བར་མཛད་ཡ་གི་རང་འགྲེལ་གྱི་རིགས་པ་གསུངས་ན་རིགས་པ་དང་པོ་དེ་གི། ཉན་རང་ལ་ཡང་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པར་སྒྲུབ་ཡ་དང་། རིགས་པ་གཉིས་པ་དེ་གི་ཨ་ནི་ག་རེ་རེད། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཟེར་ན་མིན་ཆོས་ཀྱི་བདག་འཛིན་ཉོན་སྒྲིབ་སྒྲུབ་ཡ་གི་དེ་གསུང་གི་ཡོད་རེད། དེ་ཡིན་ནའི་ད་དེ་ག་རེ་ཟེར་དགོས་རེད། ཚུལ་གསུམ་གྱི་རྟགས་ལ་བརྟེན་ནས་སྒྲུབ་པ་ཡིན་དང་ག་རེ་ཡིན་མིན། འོ་འདུག་སེ་དོགས་གཅོད་གནང་ཡ་འདུག་ཨ། ཚུལ་གསུམ་གྱི་རྟགས་ལ་བརྟེན་ནས་སྒྲུབ་པ་བཞག་མཁན་ད་གི་དོགས་གཅོད་དེ་ལས་དགོས་ན། ཚུལ་གསུམ་རྟགས་ལ་བརྟེན་ནས་སྒྲུབ་པ་མ་ཡིན་ན་འོ་ན་དེ་ཆོས་ཀྱི་བདག་མེད་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་ནུས་པའི་ཁྱབ་པ་ག་འདྲ་སེ་གྲུབ་པ། རིགས་པ་དང་པོ་གི། རིགས་པ་གཉིས་པ་གི་ཨ་ནི་ག་རེ་ཟེར་དགོས་རེད། ཉན་རང་འཕགས་པ་ལ་ཡ་ག་ཉན་རང་འཕགས་མ་ལ་དང་རིགས་པ་གཉིས་པ་དེ་གི་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་ག་འདྲ་སེ་སྒྲུབ་པ་རེད། འོ་དེའི་དོགས་གཅོད་གནང་ཡོང་གི་འདུག་བ། དེ་དོགས་གཅོད་གནང་ཡོང་ནས་དེའི་ཐོག་ལ་ཡང་རྒན་གྱིས་ད་ལྟ་རྒན་པད་མ་རྒྱལ་མཚན་རྒན་གྱི་ཟབ་དོན་ནང་ལོགས་ལ་ཡ་དེ་གི་ད་ལན་དུ་མ་རྡོག་རྡོག་ཅིག་འདིར་གསུངས་ཡོང་གི་འདུག་བ། གཞན་ཡང་ཁམས་གསུམ་གྱི་ཉོན་མོངས་སྤངས་པ་ལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་པ་དང་ལྡན་པ་ཁས་བླངས་པའང་ཚད་མས་གྲུབ་པ་གང་རུང་ཞིག་མེད་ན། རང་འགྲེལ་ལས་གསུངས་པའི་ཐལ་འགྱུར་རྣམས་རྒོལ་བ་དེ་ལ་ཐལ་འགྱུར་ཡང་དག་ཏུ་མི་འགྲུབ་སྟེ། དེ་ལ་ཁྱབ་མེད་ཀྱི་ལན་འདེབས་པས་སོ། འོ་ན་དེ་དག་གི་སྟོང་ཉིད་ཚད་མས་གྲུབ་ན་ཐལ་འགྱུར་གྱི་གྲུབ་མཐའ་ལ་ཞུགས་ཟིན་པས་ཧ་ནི་ཞེས་པའི་རིགས་པ་རྣམས་ཀྱི་ཕྱོགས་སྔ་མི་འོས་ཏེ། དེ་དག་གི་ཐལ་འགྱུར་གྱི་ཁྱད་ཆོས་བརྒྱད་ཁས་བླངས་པས་སོ་ཞེ་ན། ད་དེ་ལ་རྒན་གྱིས་ལན་བརྒྱབ་ཡོད་དེ། ཧ་ནི་གྱི་རིགས་པ་དེ་དག་རྒོལ་བ་ག་ལ་གསུངས་མ་གསུངས་དང་ཞེ་ན་རྟགས་སྒྲུབ་ཚུལ་སོགས་ད་དུང་ཡང་དཔྱད་གཞི་ཆེའོ་གསུངས་ལ། ཞེ་ན་དེ་འདྲ་ཡིན་སོང་ཙང་དཔྱད་གཞི་ཧ་ཅང་གི་ཆེ་བ་ཡོད་པ་ཡིན་སོང་ཙང་ད་ང་ཚོ་འདུག་སེ་ནས་ཕར་ཚུར་རྒན་ཚོས་གསུངས་བཞག་མཁན་དེ་ཚོ་ཕར་ཀློག་བྱས་ནས་མཐའ་དཔྱོད་ནང་ལ་གསུང་སྟངས་ག་འདྲ་གསུངས་བཞག་ད་ལྟ་ད་ག་ནང་བཞིན་རྒན་གྱི་ཟབ་དོན་ནང་ལ་ག་འདྲ་གསུངས་བཞག་ད་ག་ནང་བཞིན་ད་ལྟ་ང་ཚོ་རྒན་གྱི་ཟབ་དོན་ནང་ལོགས་ལ་ཡང་འཇུག་པ་རང་འགྲེལ་ནས་གསུངས་པའི་རིགས་པ་གསུམ་པོ་དེ་གསལ་པོ་ཞེ་པོ་ཅིག་བཀོད་གནང་འདུག་བ། འོ་དེ་ཚོ་དང་དེའི་ཐོག་ལ་དོགས་གཅོད་གནང་ཡ་དང་ད་ག་ནང་བཞིན་ད་ལྟ་རྒན་དཔལ་ལྡན་གྲགས་པ་གི་གསུང་ནང་ལོགས་ལ་ཡང་གསུང་ལན་བྱུང་ཡ་དེ་ཚོ་ཕར་གཟིགས་ཐུབ་པ་ཡིན་ན། ད་ད་གིན་རྒན་གྱིས་གསུངས་པ་ནང་བཞིན་བྱས་ནས་དཔྱད་གཞི་ཆེའོ་ཟེར་ཡ་དཔྱད་གཞི་ཆེ་ཡ་གི་ད་དཔྱད་གཞིའི་ཐོག་ལ་ཡ་དོགས་པ་ཆོད་ཡ་དང་ཨ་ནི་སོ་སོ་ལ་ཡ་བློ་སྒོ་ཕྱེ་ཡ་དང་། འོ་དེ་འདྲ་གི་ཁྱད་པར་ཆེན་པོ་ཟེར་ན་མི་འདུག་དགེ་མཚན་ཆེན་པོ་ཡོད་རེད་བ། དེ་ག་ནང་བཞིན་ང་ཚོ་ད་གིན་རིགས་པ་དང་པོ་བཀོད་ཡོད་དུས་ཉན་རང་དགྲ་བཅོམ་པ་ཆོས་ཅན། ཆོས་བྱང་སེམས་སང་ས་བཟང་པོ་ཡོད་ཀྱང་བློ་ཡི་སྒོ་ནས་སེལ་གྱི་ནུས་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ གཅིག་པུ་ཡིན་པའི་ཕྱིར་རྟགས་བཀོད་ཡོང་དུས་ཐལ་འགྱུར་བཀོད་ཡོང་དུས་གང་ལ་ཡང་དེ་ན་ཉན་རང་དགྲ་བཅོམ་པ་ཆོས་ཅན། བྱང་སེམས་ས་དང་པོ་ཡོད་ཀྱང་བློ་ཡི་དགུ་ཚན་གྱིས་གནོན་ནུས་པར་ཐལ་གསུངས་ཡོང་དུས་གང་ལ་ཡང་། རྒོལ་བ་དང་འདྲ་རང་རྒྱུད་པ་ལ་སེམས་ཙམ་པ་ད་དེ་ཟིག་གིས་འདོད་ལན་ཐེབས་ཀྱི་རེད། འདོད་ལན་རྒྱག་གི་རེད་རྒྱག་གི་མ་རེད། འདོད་ལན་ལྟ་གི་རེད་ལྟ་གི་མ་རེད། འདུག་སེ་བྱས་ནས་དེ་ལ་ཡང་ཐལ་འགྱུར་ཡང་དག་བཞག་དགོས་ཀྱི་རེད། ཐལ་འགྱུར་ཡང་དག་ཡིན་ན་འཁོར་གསུམ་དངོས་འགལ་དུ་འགྲོ་དགོས་རེད་བ། འཁོར་གསུམ་དངོས་འགལ་དུ་འགྲོ་བ་ཡིན་ན་ཅི་ན། ཉན་རང་དགྲ་བཅོམ་པ་ཆོས་ཅན། ཁྱོད་ས་དང་པོ་ཡོད་ཀྱང་བློ་ཡི་དགུ་ཚན་གྱིས་གནོན་ནུས་པར་ཐལ་ཟེར་ན་ཟེར་གྱི་ནུས་པ་ཁས་ལེན་གི་ལེན་གི་མ་རེད། དེ་ཡང་དོགས་གཅོད་གནང་ཡ་འདུག་བ། སྤྱིར་བཏང་ང་ཚོ་ད་ནི་སེམས་ཙམ་པ་དང་རང་རྒྱུད་པ་གིས་ས་བཅུ་པའི་མདོ་ཁས་ལེན་གི་ཡོད་པ་ཡིན་སོང་ཙང་ས་བཅུ་པའི་མདོ་ཡི་ཁ་ཐོག་ལ་ཡང་སྤྱིར་བཏང་རང་གི་བློ་ཡི་སྟོབས་ཀྱིས་རྣམ་པར་དཔྱད་པ་ནི་མ་ཡིན་ནོ་གསུངས་ཡོད་རེད་བ། སྤྱིར་ན་ས་དྲུག་པ་མན་ཆད་ལ་རང་གི་བློ་ཡི་སྟོབས་དཔྱད་པ་མ་རེད། ད་འོ་ན་རང་གི་བློ་ག་དུས་དཔྱད་པ་རེད་ཟེར་དུས་ག་ལ་ཡང་བྱང་སེམས་ས་བདུན་པ་ཐོབ་ཡོང་དུས་ག་ལ་ཡང་རང་གི་ཡུལ་ཤེས་པའི་ཁྱད་པར་ལ་གནས་པ་ཡིན་སོང་ཙང་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། ཟེར་ས་བཅུ་པའི་མདོ་དེ་ཐེག་པ་ཆེན་པོའི་མདོ་ཡིན་པ་ཡིན་སོང་ཙང་ཁོ་སེམས་ཙམ་པ་དང་རང་རྒྱུད་པ་ཡང་ཁས་ལེན་གྱི་ཡོད་རེད། བྱས་ན་དེ་ཡིན་སོང་ཙང་ཡང་ཉན་རང་དགྲ་བཅོམ་པ་ག་རེ་ཟེར་དགོས་རེད། ས་དྲུག་པ་མན་ཆད་ལ་ཟིལ་གྱིས་མི་ནོན་པ་དང་ཨ་ནི་བདུན་པ་ནས་ཟིལ་གྱིས་ནོན་པའི་གི་རྒྱུ་མཚན་དེ་ཡང་ཁོ་རང་ཚོས་ག་རེ་ལབ་ཀྱི་ཡོད་མེད། དེ་འདྲའི་གི་བར་དོགས་གཅོད་ད་འདུག་སེ་གནང་ཡ། ད་འདུག་སེ་གནང་ཡ་འདུག་དེ་ནས་ང་ཚོ་ད་གིན།